འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་འདི་བརྒྱུད་བྱས་དམིགས་བསལ་ཞུ་ཡ་ཅིག་ལ། ད་སང་ཉིན་ནས་ས་ག་ཟླ་བ་ཤར་བ་རེད། དེ་སོང་ཙང་ས་ག་ཟླ་བའི་རིང་ལ་ཨ་ནི་དམར་ཟས་སྤངས་བྱས་དཀར་ཟས་རང་དུ་བསྟེན་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། སྤྱིར་བཏང་ས་ག་ཟླ་བ་ཟེར་དུས་ག་འདྲས་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། ས་ག་ཟླ་བའི་ཚེས་15ཉིན་ཟླ་བ་དང་མཉམ་དུ་འགྲོགས་པའི་སྐར་མ་དེ་སྐར་མ་ས་ག་ཏུ་ཆགས་ཀྱི་ཡོད་རེད། དེ་སོང་ཙང་སྐར་མ་ས་གའི་ཟླ་བ་ཡིན་པའི་ཆ་ནས་ས་ག་ཟླ་བ་ཞེས་བྱས་དུས་སུ་གོ་ཡ་རེད། ད་ས་ག་ཟླ་བའི་ནང་ལོགས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་དུས་ཆེན་ག་ཚོད་འཁེལ་དགོས་རེད་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལྷུམས་སུ་ཞུགས་པའི་དུས་ཆེན། རབ་ཏུ་བྱུང་བའི་དུས་ཆེན། སངས་རྒྱས་པའི་དུས་ཆེན། བདུད་བཏུལ་བའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་དུས་ཆེན་བཅས་བྱས་ས་ག་ཟླ་བ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་བྱིན་གྱིས་བརླབས་པའི་དུས་ཆེན་ལྔ་དུ་འཁེལ་དགོས་རེད། དེ་སོང་ཙང་ས་ག་ཟླ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ལྔ་བསྟན་པའི་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཅིག་ཏུ་ཆགས་དགོས་རེད། ལྷག་པར་དུ་ས་ག་ཟླ་བའི་ཚེས་15ཉིན་མོ་དེ་ལ། སངས་རྒྱས་བཅོམ་ལྡན་འདས་ལྷུམས་སུ་ཞུགས་པ་དང་། སངས་རྒྱས་པ་དང་། བདུད་བཏུལ་བ་དང་། སྐུ་མྱ་ངན་ལས་འདས་པ་བཅས་བྱས། དུས་ཆེན་བཞི་འཛོམས་ཀྱི་ཉིན་མོ་ཅིག་ཏུ་ཆགས་དགོས་རེད། ས་ག་ཟླ་བ་འདི་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་དང་། ས་ག་ཟླ་བའི་ཚེས་15ཉིན་མོ་དེ་ལ་དུས་ཆེན་བཞི་འཛོམས་ཀྱི་ཉིན་མོ་ཅིག་ཏུ་ཆགས་དགོས་རེད། དེ་ལྟར་ན་ད་ས་ག་ཟླ་བ་འདི་གང་ལྟར། ཆེས་ཁྱད་པར་དུ་འཕགས་པའི་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཅིག་ཡིན་པ་སོང་ཙང་། དགེ་སྡིག་གང་བྱས་ནའང་འབུམ་འགྱུར་དུ་འགྲོ་གི་ཡོད་རེད་ཅེས་ཟེར་སྲོལ་ཡོད་པ་ནང་བཞིན། ཟླ་བ་དེ་ལ་འབུམ་འགྱུར་ཟླ་བ་ཅེས་བྱས་འདུག་ཟེར། ནམ་རྒྱུན་གང་ལྟར་འབོད་བསྡད་ཡ་ཅིག་འདུག་ཟེར་རེད། དེ་ཡིན་དུས་ཙམ་པ། ང་རང་ཚོ། སངས་རྒྱས་བཅོམ་ལྡན་འདས་རྗེས་འབྲང་ཐམས་ཅད་ཀྱིས་གང་ལྟར་སྟོན་པའི་བཀའ་དྲིན་དྲན་པའི་སླད་དུ་ཟེར་ནའང་འདྲ། སོ་སོ་སོའི་ཚོགས་དང་བསོད་ནམས་བསགས་པའི་ཆེད་དུ་ཟེར་ནའང་གང་ལྟར་ས་ག་ཟླ་བའི་རིང་ལ་སྟོན་པའི་གཟུངས་སྔགས་གྲངས་གསོག་གནང་ཡ་རེད། དམར་ཟས་སྤོང་ཡ་རེད། སྨྱུང་གནས་སྲུང་ཡ། ཨ་ནི་དཀོན་མཆོག་ལ་མཆོད་འབུལ། ངན་སློང་ལ་སྦྱིན་གཏོང་ལ་མཚོན་པའི་གང་ལྟར་རྣམ་དཀར་དགེ་བའི་ལས་ལ་འབད་བརྩོན་ཆེན་པོ་དུ་གནང་པ་ཡིན་ན། ཨ་ནི་ཕན་ཡོན་ནམ་རྒྱུན་དང་མ་འདྲ་བའི་གང་ལྟར་ལྡབ་འགྱུར་དུ་ཡོད་རེད་ཅེས་ཟེར་སྲོལ་ཡོད་པ་ནང་བཞིན། གང་ལྟར་དུས་ཆེན་དེ་འདྲའི་ཁྱད་པར་ཅན་ཅིག་འཛོམས་པའི་སྐབས་དེ་ལ་ང་རང་ཚོ་གང་ལྟར་དགེ་བའི་ལས་ལ་འབད་བརྩོན་གནང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཅེས་ཞུ་ཡ་ཡིན། ལྷག་པར་དུ་ནམ་རྒྱུན་ཨ་ནི་ཞུས་པ་ནང་བཞིན་གང་ལྟར་ཀུན་སློང་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཇོ་བོ་རྗེ་གིས་ཨ་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས་ཅེས་བཀའ་གནང་བ་ནང་བཞིན། ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐོག་མར་ཨ་ནི་མ་རྒན་སེམས་ཅན་ཐམས་ཅད་དོན་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་གཏན་གྱི་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་གང་ལྟར་སྟོན་པའི་གཟུངས་སྔགས་དེ་གྲངས་གསོག་གནང་གི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་འཁྱེར་བྱས་ཨ་ནི་སྟོན་པའི་གཟུངས་སྔགས་དེ་གྲངས་གསོག་གནང་བ་ཡིན་ན་གང་ལྟར་ཆོས་སུ་དུ་སུ་འགྲོ་གི་རེད། གཞན་ཚེ་འདི་ལ་ན་ཚ་མི་ཡོང་ཡ་ཅང་མི་ཡོང་ཡ་དང་། གཏམ་སྙན་གྲགས་ཡོང་ཡ། ཨ་ནི་དེ་འདྲའི་ཅིག་ཀུན་སློང་རབ་འཁྱེར་བསམ་བློ་འཁྱེར་བྱས་ཨ་ནི་གྲངས་གསོག་གནང་བ་ཡིན་ན། ཨ་ནི་ཕན་ཐོགས་སུ་ཡོད་མ་རེད། གང་ལྟར་ཆོས་སུ་འགྲོ་གི་ཡོད་མ་རེད། ཨ་ནི་དཀའ་ལས་རྒྱབ་པ་དོན་མེད་འདྲ་ཅིག་རེད། ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མཐའ་མ་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་ཐུབ་པའི་གཟུངས་སྔགས་གྲངས་གསོག་གནང་བ་ཡིན་ན། གྲངས་གསོག་གནང་བའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག། ཡང་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག། ཡང་ན་ཨ་ནི་རྫོགས་བྱང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག། དེ་མ་ཚད་པའི་ཨ་ནི་ལུས་ཅན་ཀུན་ལ་བདེ་སྐྱིད་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ཅིག། ལྷག་པར་དུ་འཛམ་བུ་གླིང་འདི་ཨ་ནི་ནད་ཡམས་མང་པོ་ཅིག་ད་ལྟ་བྱུང་དང་འབྱུང་བཞིན་པ་རེད། ནད་ཡམས་འདི་ཞི་བའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་དུ་སྨོན་ལམ་བཏབ་བཞག་པ་ཡིན་ན། ཨ་ནི་ཆོས་སུ་འགྲོ་བ་ཅིག་དང་སྦྱོང་བ་སྦྱོང་གསུམ་ཚང་བ་ཅིག་ཅེས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་སྟོན་པའི་གཟུངས་སྔགས་འདི་གྲངས་གསོག་གནང་དུས་ཙམ་པ། གཟུངས་སྔགས་འདི་དོན་དག་མཁྱེན་པའི་སྟེང་ནས་གྲངས་གསོག་གནང་ན་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། ཨོཾ་ཟེར་ཡ་དེ་ལ་ཡི་གེ་ཨ་ཨུ་མ་བཅས་བསྡུས་པ་བྱས་བྱས། གང་ལྟར་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་སུ་དུ་མཚོན་པ་བྱས། མུ་ནི་མུ་ནི་ཟེར་ཐུབ་པ་ཐུབ་པ་བྱས་བྱས། མ་ཧཱ་མུ་ནི་ཟེར་ཐུབ་པ་ཆེན་པོ་བྱས། ཡེ་ཟེར་ཇི་སྲིད་བྱས། སྭཱ་ཧཱ་ཟེར་དུ་གྱུར་ཅིག་ཟེར་ཡ་འདྲ་ཅིག། གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་སྩོལ་བར་གྱུར་ཅིག་ཟེར། ཚིག་བཟང་པོ་གང་ལྟར་ངག་ནས་བཏོན། དོན་བཟང་པོ་དེ་འདྲའི་ཅིག་ཡིད་ལ་དྲན་པའི་སྟེང་ནས་ཨ་ནི་གྲངས་གསོག་གནང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནི་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནི་ཡེ་སྭཱ་ཧཱ།